འོ་ཡ། ད་ཚང་མ་ལས་དེ་རིང་འདི་གསན་མཁན་ཚང་མ་ལས་ཐོག་མ་ལས་ཨ་ནི་ག་རེ་སྐུ་ཁམས་བདེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། སྤྱིར་བཏང་ལམ་རིམ་གྱི་རེད་བ། གང་ལྟར་གྱི་བརྗོད་བྱ་སྙིང་དོན་འདྲ་ཞིག་རེད་བ། ལམ་རིམ་ཟེར་ཡ་དེ་ད་ཀྱི་བརྗོད་བྱ་སྙིང་དོན་གྱི་མ་ངོ་སྤྲོད་འདྲ་ཞིག་བྱས་རེད་བ། ད་ད་རེས་ཐོག་མ་ཨ་ནི་གསལ་བཤད་ཞུ་དགོས་པ་ཅིག་ལས་ཁྱོད་རང་ཚོ་ད་རེས་ང་ཚོ་གི་ད་ལམ་རིམ་དུ་ཟེར་བཤད་ཡ་དེ་ཨ་ནི་བླ་མ་དང་སློབ་མ་གི་འབྲེལ་བ་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཁྱོད་རང་ཚོ་གསན་ཡ་མ་ཡིན་པ། རེད་བ། བླ་སློབ་གི་འབྲེལ་བ་མེད་པའི་ཐོག་ནས་ཆོས་གྲོགས་རང་གི་འདུ་ཤེས་ཀྱི་ཐོག་ནས་རེད་བ། ད་ངས་གི་ད་ཀྱི་ཕྲ་ལ་ཕྲན་བུ་བཤད་པ་དེ་ཨ་ནི་ཁྱོད་རང་ཚོ་ལ་ཕན་ཐོགས་བྱས། ཨ་ནི་ཡང་ཁྱོད་རང་ཚོ་ངོས་ནས་ཡང་ཚུར་དྲི་བ་བཏང་ཤེས་ན་ང་ལ་བློ་ཤེས་མང་པོ་རག་ཡོད་རེད། དེ་འདི་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་འདུག་སེ་དེ་བྱེད་ཀྱི་ཡིན་ན་ཨ་ནི་ང་ཚོ་ཚང་མ་ལ་ཕན་ཐོགས་ཡོང་གི་རེད་བསམ་ནས། འོ་ད་དེ་མ་གཏོགས་ཀྱི་ད་རེས་ཡང་ཀྱི་བླ་སློབ་ཀྱི་འབྲེལ་བ་ག་གེ་དགོས་ཀྱི་མ་རེད། འོ་ད་དེ་ཁྱེད་རང་ཚོ་ཚང་མ་སྔོན་དང་པོ་ལ་ཀྱི་གསལ་བཤད་ཡིན་ཟེར་བ། འོ། ད་དེ་འདྲ་ཡིན་དུས་ཀྱི་བླ་སློབ་ཀྱི་འབྲེལ་བ་མི་བཞག་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། ཀྱི་ལམ་རིམ་གྱི་བཤད་མཁན་གྱི་བླ་མ་དེ་ལ་དངོས་གནས་བྱས་ན་ཀྱི་ལམ་རིམ་གྱི་ཉམས་མྱོང་ག་ལ་གང་འཚམ་ཡོད་པ་ཞིག་དགོས་ཀྱི་ཡོད་རེད་ཞེས་ལ། ད་དེ་ཡིན་དུས་ང་ལ་དེ་འདྲ་གི་ལམ་རིམ་གྱི་དམིགས་བསལ་གྱི་ད་ག་ལ་ལམ་རིམ་ལ་པ་ཀྱི་ག་ལ་བར་ད་ཀྱི་ཉམས་མྱོང་དེ་འདྲ་གི་དམིགས་བསལ་གྱི་ཡོད་མ་རེད། ད་ད་ལྟ་བར་དུ་ལ་ད་གདན་ས་ལ་བསྡད་བྱས་ཨ་ནི་གཞུང་ཆེན་ལ་སློབ་སྦྱོང་དེ་སྦྱངས་བྱས་ཨ་ནི་དེ་སི་ལམ་རིམ་གྱི་དོན་དག་ཕྲ་ལ་ཕྲན་བུ་བཤད་པ་མ་གཏོགས་རྒྱ་གར་གྱི་ལམ་རིམ་གྱི་སྒོམ་བྱས་དེ་འདྲ་གི་ཉམས་མྱོང་ག་ཡོད་མ་རེད་ཟེར། དེ་མེད་དུས་ཀྱི་ལམ་རིམ་ཁྲིད་མཁན་གྱི་བླ་མ་གི་མཚན་ཉིད་ཚང་བ་དེ་འདྲ་གི་ཆགས་ཀྱི་ཡོད་མ་རེད་ཟེར་བ། ད་དེ་མི་ཆགས་དུས་ད་དེ་རེད་རོ། ད་རེས་ང་ཚོས་དེ་ལམ་རིམ་འདི་གསུམ་པ་དེ་བཤད་བསྡད་དེ་གང་ལྟར་ཆོས་གྲོགས་རང་གི་འདུ་ཤེས་ཀྱི་ཐོག་ནས་མ་གཏོགས་རྒྱ་གར་བླ་སློབ་ཀྱི་འབྲེལ་བ་གི་སྒོམ་མེད་པ་བྱས་བྱས་འོ་དུ་གསན་རོགས་བྱས། འོ་ད་དེ་ནས་ཁ་སང་བདུན་ཕྲག་གཉིས་ཙམ་གྱི་གོང་ལ་དུ་ད་བོད་པའི་གི་ཨ་ནི་དུ་སེ་ཀྱི་ལམ་རིམ་གྱི་བཤད་ན་ཨ་ནི་ཀྱི་ལམ་རིམ་གྱི་བཤད་རོགས་བྱས་ཟེར་ལབ་གི་འདུག་ཨ་ནི་དེ་ཡིན་དུས་ད་བྱས་ཙང་ཀྱི་ད་ལམ་རིམ་གྱི་བཤད་ཀྱི་འགོ་བཙུགས་ནས་ཨ་ནི་གོ་ཐོས་ཀྱི་ང་ཚོས་ཀྱི་ད་གང་ལྟར་སྐྱེ་བ་ནས་ཚེ་རབས་མང་པོ་གི་ཨ་ནི་ག་གཏན་གྱི་འདུན་མ་སྒྲུབ་ཡག་གི་དེ་འདྲ་གྱི་ཐབས་ཡིན་དུས་ཙམ་པ་ལ་ཡང་གོ་ཀྱི་འགོ་བཙུགས་ཡག་གི་དུས་ཚོད་དེའང་དུས་ཚོད་ཚེས་གྲངས་རེད་བ། དང་གཟའ་དང་སྐར་མ་འཕྲོད་སྦྱོར་ཡག་པ་དེ་འདྲ་ཅིག་གི་ཐོག་ནས་འགོ་འཛུགས་ཀྱི་བྱས་ན་ཨ་ནི་ག་དེ་འདྲ་གི་རྟེན་འབྲེལ་གྱི་ཁྱད་པར་ཡོད་ཀྱི་རེད་བསམ་ནས་ཨ་ནི་ད་ལྟ་བར་དུ་དུས་ཚོད་ཕྱིར་འགྱངས་བྱས་ཕལ་ཆེར་བདུན་ཕྲག་གཉིས་ཀྱི་ཕྱིར་འགྱངས་ཆགས་ས་རེད། ད་དེ་རིང་གཟའ་དེ་གཟའ་ཉི་མ་བྱས། ཨ་ནི་འཕྲོད་དེ་ཡག་པོ་བྱས། ཨ་ནི་སྐར་མ་དང་དཔེ་ཡག་པོ་ཅིག་འཁེལ་ཏེ་འདུག་དེ་ཡིན་དུས་ད་དེ་རིང་དུས་ཚོད་མང་པོ་ཞེ་དྲག་རང་མི་འདུག་དུས་ཚོད་ཆུ་ཚོད་1་ཙམ་མ་གཏོགས་རེད་བ། ཆུ་ཚོད་1་ཙམ་མ་གཏོགས་མི་འདུག་ཡང་དུ་ན་འདི་རྒྱ་སྐད་ཀྱི་སྐད་ཆ་ཁོང་ཡང་དེ་ཡི་བླ་མ་གཞན་པ་ཅིག་སྐད་ཆ་བཤད་དགོས་ཀྱི་འདུག་འོ་དེ་ཡིན་དུས་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ངའི་ཆུ་ཚོད་1་ཙམ་གྱི་མ་ལམ་རིམ་གྱི་བརྗོད་བྱ་སྙིང་དོན་གཅིག་གི་ཐོག་ནས་ཨ་ནི་ག་རེ་ཅིག་ལམ་རིམ་དང་དེ་ལམ་རིམ་གྱི་བཤད་བྱ་རྩ་བའི་མདོ་གང་འདྲ་ཡིན་མིན། ག་ལམ་རིམ་ཁོ་རང་གི་བཤད་བྱ་གི་གཞུང་གང་འདྲ་ཡིན་མིན། ཨ་ནི་ལམ་རིམ་དེ་ལས་ད་གང་ལྟར་ལམ་རིམ་ཁྲིད་ཆེན་བརྒྱད་ཟེར་ནམ་རྒྱུན་ཡོངས་གྲགས་གྲགས་ཆེ་བ་ན་བྱས་ན་ད་དགེ་ལུགས་ངོས་ནས་ད་ལམ་རིམ་ཁྲིད་ཆེན་བརྒྱད་ཟེར་ན་འོ་དེ་སོང་ཐོག་ནས་ངོ་སྤྲོད་སྙིང་བསྡུས་ཙམ་ཞིག་ཞུ་བྱས། ཨ་ནི་དེ་ནས་སྐར་མ་15་ཙམ་གྱི་ཨ་ནི་ང་ཚོས་དྲི་བ་དྲིས་ལན་བྱས་བྱས་དེ་རིང་ཨ་ནི་ག་དུས་སུ་འགོ་བཙུགས་བྱས་ན་རེད་བ། ད་དེ་རིང་གཟའ་སྐར་འཕྲོད་སྦྱོར་ཡག་པོ་ཡོད་དུས་ཙམ་པ་ད་དེ་རིང་འགོ་འཛུགས་བྱས་ཚེ་ད་འགོ་འཛུགས་པ་ཙམ་ཞིག་བྱས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། འདི་བྱས་ད་དེ་རིང་ལམ་རིམ་མ་བྱས་འགོ་འཛུགས་བྱས། ཨ་ནི་བདུན་ཕྲག་རྗེས་མ་ནང་ཨ་ནི་ག་རེ་ཐོས་ཐེངས་མ་གཉིས་གཉིས་བྱེད་དུས་ཙམ་པ་ལས། ཨ་ནི་གཞུང་འདྲ་གཅིག་གང་ལྟར་གཞི་བཞག་ན་མ་བྱས་ན་དེ་ཏིས་ཀྱི་བདེ་པོ་ཆགས་ཀྱི་མི་འདུག་དེ་ཡིན་དུས་དེའི་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་ནང་ནས་བདེ་ལམ་དེ་ཏིས་བསྡུས་བསྡུས་དང་ཉུང་ཉུང་བྱེད་རོགས་བསྡུས་བསྡུས་བྱེད། འོ་ད་དེ་འདྲ་གི་ཐོག་ད་དེ་མགོ་ནས་ཞུགས་པ་དང་ཆ་ཚང་གྱི་ངས་གཞུང་ཇི་མ་ཇི་བཞིན་མ་ཀློག་ན་ཡང་ད་གང་ལྟར་དེ་གི་ས་བཅད་ཀྱི་ཐོག་ནས་དོན་དག་ཚོ་སྙིང་དོན་སྙིང་དོན་སུ་སྡོམ་འདྲ་བྱས་བྱས། ཨ་ནི་དེ་ནས་བདེ་ལམ་གྱི་མགོ་ནས་ཐར་བར་དུ་ལས་ཨ་ནི་ང་ཚོས་དུས་སུ་སྔོན་དང་པོ་ཅིག་འགྲོ་ཐུབ་ལྟ་གི་ཡིན། ཨ་ནི་དེ་གི་རྗེས་ལས་ཨ་ནི་ང་ཚོས་ཡང་དེ་ནས་ཕར་ཅིག་ལམ་རིམ་པ་དེ་སྤྲོས་པ་རྒྱས་པ་ནས་བཤད་ནས་ཨ་ནི་ལམ་རིམ་འབྲིང་པོའང་ཡང་མ་ལམ་རིམ་ཆེན་པོ་དེ་འདྲ་གྱི་ཨ་ནི་ང་ཚོས་དུས་ཚོད་དང་ཨ་ནི་ག་འདྲ་ག་འདྲ་ལྟ་གི་ལྟ་གི་བྱས་ནས་ཨ་ནི་དུས་བྱས་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ད་བྱང་ཆུབ་ལམ་རིམ་ཟེར་བ། ད་བྱང་ཆུབ་ལམ་རིམ་ལབ་དུས་ཙམ་པ་ལས་ད་མཚན་བྱང་ཁོ་རང་ལ་བྱང་ཆུབ་ལམ་རིམ་ཟེར་ལབ་དུས་ཙམ་པ་ལས་བྱང་ཆུབ་ཟེར་བ་དེ་ཨ་ནི་ག་ཐོབ་བྱ་གི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་བྱས། ཨ་ནི་ལམ་རིམ་ལབ་དུས་ཙམ་པ་ལས་ཨ་ནི་དེ་ལྟ་བུ་ཐོབ་བྱ་གི་ཨ་ནི་ག་རེ་སངས་རྒྱས་ཀྱི་གོ་འཕང་དེ་ཨ་ནི་ག་རེ་ཐོབ་བྱེད་ཀྱི་ཨ་ནི་ག་རེ་ཐབས། ཨ་ནི་ག་རེ་ད་སྐྱེས་བུ་གསུམ་གྱི་ཨ་ནི་ག་ལམ་དེ་ལ་ཨ་ནི་ལམ་རིམ་ཟེར་ལ་བྱང་ཆུབ་ལམ་རིམ་ཟེར་ལ་ནི་འོ་ད་ ཁོ་རང་གི་མཚན་བྱང་དང་མཐུན་པ་བྱས་ནས། ད་ང་བརྗོད་བྱ་སྙིང་དོན་ལ་བཤད་ན། ད་ལམ་རིམ་གྱི་བརྗོད་བྱ་དེ་གང་ལྟར་ཐོབ་བྱ་བྱང་ཆུབ་དེ་ཐོབ་བྱེད་ཀྱི་ཐབས། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གི་རྣམ་གཞག་འོ་ད་དེ་ནས་བསྟན་པའི་གཞུང་ཅིག་ཆགས་ཡོད་རེད། འོ་ཡ། ད་དེ་ལྟ་བུ་བྱང་ཆུབ་རེད་བ། བྱང་ཆུབ་ལམ་རིམ་དེ། དེ་གི་ཨ་ནི་ག་རེ་བཤད་བྱ་རྩ་བའི་མདོ་རེད་བ། ད་གང་ལྟར་ལམ་རིམ་དེ་གི་ཡ་ཆོས་ཀྱི་ཁུངས་འདྲ་ཡ་དེད་པ་ཡིན་ན། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡ་ཐུག་དགོས་ཀྱི་རེད། དེ་ཡིན་དུས་ག་རེ་ད་ལམ་རིམ་གྱི་བཤད་བྱ་རྩ་བའི་མདོ་ནས་བཤད་པ་ཡིན་ན། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་ལ་སོགས་པ་ཇི་སྙེད་ཅིག་གསུངས་པ་བཅས་གང་ལྟར་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ཡོད། འོ་ད་དེ་ཆགས་ཡོད་རེད། འོ་ད་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་བརྗོད་བྱ་དེ་ཚུར་སྡོམ་བྱས་ན། ད་གང་བརྗོད་བྱ་གཉིས། དངོས་བསྟན་དེ་ལ་སྟོང་པ་ཉིད་ཀྱི་ཨ་ནི་སྐོར་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཅིག་དང་། སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་འོ་ད་དུས་སུ་གཉིས་བྱས། ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཨ་ནི་ག་རེ། དེ་ལ་ནི་ཟབ་མོའི་ལམ་གྱི་རིམ་པ་ཟེར། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་རྒྱ་ཆེའི་ལམ་གྱི་རིམ་པ་ཟེར་ནས། འོ་ལམ་གྱི་རིམ་པ་ནི་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ནས་མར་ཚེ་མགོན་པོ་ཀླུ་སྒྲུབ་ལ་མར་བརྒྱུད་ནས་ཨ་ནི་འདུག་སེ་འཕགས་པ་ལྷ་ལ་སོགས་པའི་ཨ་ནི་ག་རེ་རིག་པའི་ཁུ་བྱུག་ནས་ཨ་ནི་ཇོ་བོ་རྗེ་བར་དུ་འདུག་སེ་བརྒྱུད་པ་ཅིག་བྱུང་བསྡད་ཡོད་རེད། We had some sound issue. Could Geshe-la please repeat? 根源呢是来自于 གོ་མ་སོང་ཟེར། ཡ་ཡ། གོ་མ་སོང་། ཡང་བསྐྱར། ཡ་ཡ་ཡ། ཡང་བསྐྱར་ཅིག་ཡ་ཡ་ཡ། ཡ་ཡ་ཡ། ད་དེ་ལྟ་བུའི་བྱང་ཆུབ་ལམ་གྱི་རིམ་པ་དེ་གི་རེད་བ། བྱང་ཆུབ་ལམ་གྱི་རིམ་པ་དེ་གི་བཤད་བྱ་རྩ་བའི་མདོ་རེད་བ། ད་ང་ཚོས་ཀྱི་ཆོས་ཉམས་ལེན་གང་ཡིན་པ་དེ་ཐམས་ཅད་ཡ་ཆུ་མགོ་དེ་གངས་ལ་གཏུགས་པ་ནང་བཞིན་གྱི་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ག་རེ་ཡ་ཆོས་ལ་ཕར་ཐུག་པ་ཅིག་དགོས་ཡོད་རེད། དེ་ཡིན་དུས་ད་ལམ་རིམ་གྱི་བཤད་བྱ་རྩ་བའི་མདོ་འདྲ་ཅིག་ག་རེ་རེད་ཟེར་ན། ཨ་ནི་ག་རེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་ཡོད་པའི་ནང་ནས་ཨ་ནི་ག་རེ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར། འོ་ད་དེ་ཆགས་ཡོད་རེད། ད་བྱས་ཙང་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་བརྗོད་བྱ་དེ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཅིག་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་དུས་སུ་གཉིས་བྱས། ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཨ་ནི་ཟབ་མོའི་ལམ་གྱི་རིམ་པ་དེ། ཟབ་མོའི་ལམ་གྱི་རིམ་པ་གི་ད་གང་ལྟར་བཀའ་བབས་རེད་དེ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ནས་མགོན་པོ་ཀླུ་སྒྲུབ་བྱས། དེ་ནས་འཕགས་པ་ལྷ། ཨ་ནི་སངས་རྒྱས་བསྐྱངས། ཨ་ནི་ག་རེ་དཔལ་ལྡན་ཟླ་བ་གྲགས་པ། ཨ་ནི་རིག་པའི་ཁུ་བྱུག་ལ་སོགས་པ། འོ་དེ་ནས་མར་བརྒྱུད་ནས་ཇོ་བོ་རྗེ་བར་དུ་ལ་ཨ་ནི་ག་འདུག་སེ་ཟབ་མོའི་ལམ་གྱི་རིམ་པ་དེ་འདུག་སེ་དེ་གི་བརྒྱུད་པ་འདུག་སེ་བར་མ་ཆད་པ་འདུག་སེ་བྱུང་བསྡད་ཡོད་རེད། ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ། དེ་ལ་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་ཞེས་ལབ་ནས། འོ་ད་རྒྱ་ཆེ་བའི་ལམ་གྱི་རིམ་པ་དེ། དེ་གི་བཀའ་བབས་དེ། དེ་ནས་ག་རེ། རྗེ་བཙུན་བྱམས་པ་མགོན་པོ་བྱས། རྗེ་བཙུན་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་ནས་མར་བརྒྱུད་པའི། བླ་མ་གསེར་གླིང་པ་དེ་བར་དུ་མར་བརྒྱུད་ནས་ཨ་ནི་ག་རེ། འོ་ད་ཇོ་བོ་རྗེ་ལ་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་གི་མན་ངག་ཡོངས་སུ་རྫོགས་པ་འདུག་སེ་ཨ་ནི་འདུག་སེ་མངའ་བཞེས། གང་ལྟར་ཀྱང་ད་ཇོ་བོ་རྗེ་ལ་དེ་འདྲའི་ཡི་ད་ང་ད། ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་ཀ་གི་ཨ་ནི་ག་རེ་མན་ངག་དེ་ཨ་ནི་ག་ཆུ་བོ་མར་ན་གཅིག་ཏུ་ཚུར་འདུས་ཏེ་ད་ཇོ་བོ་རྗེ་ལ་བྱུང་ཞེས་ད་ཐོས་པ་དུ་བརྒྱུད་པ་དུ་བྱུང་དེ་རེད། ད་མཉམ་མེད་ཇོ་བོ་རྗེ་ལ་ད་དེ་ལྟ་བུ་ཨ་ནི་ག་རེ་གདམས་པ་གཉིས་ཀ་གི་བརྒྱུད་པ་དུ་མངའ་བཞེས་ནས་ད། ཇོ་བོ་རྗེ་ཁོང་ད་སྔོན་ལ་དེ་རྒྱ་གར་ནང་ལོགས་ད་ལྟ་བི་ཀྲ་མ་ལ་ཤཱི་ཟེར་ལབ་གི་འདུག་ད་དེ་ལ་ཞིག་དང་བི་ཀྲ་མ་ལ་ཤཱི་ཊི་ཀྲ་མ་ལ་ཤཱི་ཟེར་མཚན་དེ་ལ་དེ་སི་ཡང་དེ་གཞུང་དེ་ཚོ་ནང་ལོགས་དེ་སི་མི་འདྲ་མི་འདྲ་མང་པོ་ཐོན་གི་འདུག་གང་ལྟར་ད་ཇོ་བོ་རྗེ་གི་གདན་ས་གང་ལྟར་ཁོང་བཞུགས་ས་དགོན་པ་ད་རྒྱ་གར་ནང་དེ་དུས་ནཱ་ལེནྡྲ་དང་བི་ཀྲ་མ་ལ་ཤཱི་ཟེར་ནས་དཔེ་སྐད་གྲགས་ཆེ་ཤོས་ཅིག་རེད་འདུག་སློབ་གཉེར་གྱི་བསྟི་གནས་ཁང་བཅས། འོ་ད་དེ་ནང་ལོགས་ད་ཇོ་བོ་རྗེ། ཇོ་བོ་རྗེ་ཨ་ནི་ཀྱི་བོད་ལ་ཕར་གདན་འདྲེན་ཞུས་བྱས། ཨ་ནི་བོད་ལ་གདན་འདྲེན་ཞུས་ནས་ད་དེ་བོད་ལ་གདན་འདྲེན་ཞུ་ཡག་གི་ད་གང་ལྟར་ལྷ་བླ་མ་བྱང་ཆུབ་འོད་དང་ཡེ་ཤེས་འོད་ཁོང་རྣམ་གཉིས་ཀྱིས་ལུས་ལོངས་སྤྱོད་དང་བཅས་པ་སྲོག་དང་བཅས་པ་དང་གང་ག་བློས་བཏང་ནས་ཨ་ནི་ག་ཇོ་བོ་རྗེ་བོད་ལ་ཕར་གདན་འདྲེན་ཞུ་ཡག་གི་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་ཚད་ནས་ཨ་ནི་ག་མཐར་ཨ་ནི་ཇོ་བོ་རྗེ་ཨ་ནི་ག་བོད་ལ་ཕར་གདན་འདྲེན་ཞུ་རྒྱུ་བྱུང་བྱས། དེ་ནས་བོད་ནང་ལོགས་ཨ་ནི་ག་རེ་བཞུགས་ཚེ་རིང་བ་ཨ་ནི་ག་བྱང་ཆུབ་ལམ་སྒྲོན་དུ་མཛད་ཡོད་རེད་གང་ལྟར། འོ་ལམ་སྒྲོན་མཛད་ནས་ད་ལམ་སྒྲོན་མཛད་པ་དེ་ནས་བཟུང་སྟེ་ཨ་ནི་ལམ་རིམ་ཟེར་བ་དེ་གི་ད་ཐ་སྙད་འདི་དང་པོ་དེ་ནས་བྱུང་བ་རེད། ཟེར་ད་དེ་ཡིན་དུས་ ད་དེའི་ཕྱིས་སུ་ལས་ཨ་ནི་ག་རེ་ཅིག་ལམ་རིམ་དང་ད་ལམ་རིམ་དང་བསྟན་རིམ་དེ་སོགས་ཐམས་ཅད་ཀྱི་བཤད་བྱ་རྩ་བའི་གཞུང་འདྲ་བཤད་ན་ཨ་ནི་བྱང་ཆུབ་ལམ་རིམ་ཆགས་ཀྱི་ཡོད་རེད། བཤད་བྱ་རྩ་བའི་མདོ་ཟེར་ན་ད་མདོ་ལབ་ན་སངས་རྒྱས་ཀྱི་གསུང་ཡིན་དགོས་ར། འོ་དེ་ནི་སངས་རྒྱས་ཀྱི་གསུང་ནས་བཤད་པ་ན་ཨ་ནི་ག་རེ་ཤེར་ཕྱིན་གྱི་མདོ་ཡུམ་རྒྱས་འབྲིང་བསྡུས་གསུམ་དུ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ད་ལམ་རིམ་གྱི་བཤད་བྱ་རྩ་བའི་མདོ་དང་། བཤད་བྱ་རྩ་བའི་གཞུང་ཟེར་ན་འོ་ད་བཤད་བྱ་རྩ་བའི་གཞུང་དེ་བྱང་ཆུབ་ལམ་སྒྲོན་བྱས། འོ་དུ་ད་ཇོ་བོ་རྗེ་གིས་བྱང་ཆུབ་ལམ་སྒྲོན་མཛད་པ་དེ་ནས་བཟུང་སྟེ་ལམ་རིམ་ཞེས་པའི་ཐ་སྙད་དང་པོ་དེ་ནས་བྱུང་བྱས། ད་དེའི་རྗེས་སུ་ལ་དེ་ནི་ལམ་སྒྲོན་གྱི་འགྲེལ་པ་མཚོན་པའི་འགྲེལ་པ་གི་ཚུལ་དུ་ལ་དེ་ནི་ག་ལམ་རིམ་དཔེ་མང་པོ་ཡོད་རེད། ད་ནམ་རྒྱུན་ག་ནི་ང་ཚོའི་དགེ་ལུགས་ནང་ལོགས་ད་ཡོངས་གྲགས་གྲགས་ཆེ་བ་ན་ཞིག་ན་ལམ་རིམ་ཁྲིད་ཆེན་བརྒྱད་ཟེར་ན་འོ་ད་དུ་བྱུང་ཡོད་རེད། འོ་ཡ་ད། ལམ་རིམ་ཁྲིད་ཆེན་བརྒྱད་ཡིན་ནའང་ད་ལམ་རིམ་ཁྲིད་ཆེན་བརྒྱད་དེ་ག་རེ་རེད་ཟེར་ན་ད་རྗེ་རིན་པོ་ཆེ་གིས་ཨ་ནི་ག་རེ་ལམ་རིམ་ཆེན་མོ། ཨ་ནི་ག་ལམ་རིམ་འབྲིང་པོ་ལམ་རིམ་ཆུང་བ་ཟེར་ནས་ད་རྗེ་རིན་པོ་ཆེ་ཁོང་གིས་བཀའ་སྩལ་གནང་ཡས་ཐོག་གི་ལམ་རིམ་ཆེ་འབྲིང་ཆུང་གསུམ་བྱས། དེ་ག་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི་ག་ལམ་རིམ་བདེ་ལམ་བྱས། པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་ཨ་ནི་ག་རེ་མཛད་པའི་ལམ་རིམ་མྱུར་ལམ་བྱས། ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་གིས་མཛད་པའི་ལམ་རིམ་གསེར་ཞུན་མ་བྱས། ཨ་ནི་ག་རེ་གོང་ས་ལྔ་པ་ཆེན་པོ་གིས་མཛད་པའི་ཨ་ནི་ལམ་རིམ་འཇམ་དཔལ་ཞལ་ལུང་བྱས། དེ་ནས་དྭགས་པོ་ངག་དབང་གྲགས་པ་གིས་མཛད་པའི་ཨ་ནི་ག་རེ་ལམ་རིམ་འབྲིང་པོ་གི་ཚུལ་བསྡུས་དོན་ལམ་རིམ་ལེགས་སོའི་ཉིང་ཁུ་ཟེར་ན་འོ་ད་ལམ་རིམ་ཁྲིད་ཆེན་བརྒྱད་ཟེར་ན་ཨ་ནི་དུ་ཆགས་ཡོད་རེད། ད་ལམ་རིམ་ཁྲིད་ཆེན་བརྒྱད་ནས་དང་པོ་ལམ་རིམ་ཆེན་པོ་དེ་ད་རྗེ་རིན་པོ་ཆེ་གིས་ཐོག་མར་ཨ་ནི་ག་རེ་ཅིག་རྩོམ་པ་གནང་སྟངས་ལ་དེ་ཞུས་པ་ཡིན་ན། ད་རྗེ་རིན་པོ་ཆེ་ཁོང་གིས་མདོ་སྨད་ནས་ཡར་དབུས་གཙང་ལ་དེ་སློབ་གཉེར་ལ་ཕེབས་བྱས་ཨ་ནི་ག་རེ་སློབ་གཉེར་ཚུ་པས་ད་གཞུང་ཆེན་གྱི་སློབ་གཉེར་ཚུ་གང་ཚུལ་བཞིན་དུ་གནང་བྱས་ཨ་ནི་དགུང་ལོ་46། ཁོང་དགུང་ལོ་46་ཕེབས་པའི་སྐབས་སུ་ལ་ཨ་ནི་ལམ་རིམ་ཆེན་པོ་དེ་ཨ་ནི་ག་རེ་རྩོམ་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་ལམ་རིམ་ཆེན་པོ་ཐོག་མར་རྩོམ་དེ་ཡང་ཨ་ནི་ག་རེ། ཁོང་དང་པོ་བོད་སྐད་ལས། ཨ་བྱང་ཆུབ་ཡེ་ཤེས་ཀྱི་གདན་ས་ད་ལྟ་སྟོད་ལུང་གནམ་རྩེ་ལྡེང་མ་ཟེར་ད་ནང་ལོགས་ཨ་ནི་ག་རེ། རྗེ་བཙུན་རེད་མདའ་བ་དང་ཨ་ནི་རྗེ་རིན་པོ་ཆེ་ཁོང་བྱས་ཨ་ནི་ལོ་ཆེན་ཤཱཀྱ་དཔལ་བཟང་ཁོང་རྣམ་གསུམ་ཨ་ནི་འདུག་སེ་དབྱར་གནས། དབྱར་ཞལ་བཞེས་གནང་བྱས་ཨ་ནི་དེ་དབྱར་ཞལ་བཞེས་གནང་བའི་རིང་དེ་ལ་ཨ་ནི་ག་སངས་རྒྱས་ཀྱི་བསྟན་པ་ལ་དཔེ་དག་ཐེར་ཞེ་པོ་ཅིག་གནང་བྱས་དེ་ནས་ད་དེ་དབྱར་གནས་ཚར་ལ་དགག་དབྱེ། དགག་དབྱེ་གྲོལ་བའི་རྗེས་ལ་ཨ་ནི་བྱང་རྭ་སྒྲེང་གི་རྒྱལ་བའི་དབེན་གནས་དེ་ཡར་ཕེབས་ནས། ཨ་ནི་བྲག་སེང་གེ་འདྲ་བའི་བཞུགས་དབྱངས་དགོན་དུ་ལ་བཞུགས་བྱས། ཨ་ནི་ག་རེ་འབྲོམ་སྟོན་པ་གིས་བཞེངས་པའི་ཨ་ནི་ཇོ་བོ་རྗེ་གི་སྐུ་དཔེ་སྐུ་ཐང་བྱིན་རླབས་ཅན་ཞེ་པོ་ཅིག་ཡོད་ཡིན་ས་རེད་བ། འོ་དེ་ཨ་ནི་ག་རེ་ཅིག་ཡར་བཤམས་ནས་ད་དེའི་མདུན་དུ་ལ་དཔེ་མཆོད་པ་རྒྱ་ཆེན་པོ་དེ་འདྲའི་བཤམས་བྱས་ཨ་ནི། དེའི་ལམ་རིམ་བླ་མ་བརྒྱུད་པའི་གསོལ་འདེབས་ལམ་མཆོག་དགོངས་རྒྱན་ཟེར་ན་འོ་དུ་སེ་ལྗགས་རྩོམ་གནང་བྱས་ཨ་ནི་དུ་སེ་དཔེ་གདུང་ཤུགས་དྲག་པོའི་སྒོ་ནས་ཡུན་རིང་པོ་དུ་གསོལ་བ་བཏབ་བྱས་འོ་དེ་འདྲའི་གསོལ་བ་བཏབ་པ་ལ་བརྟེན་ནས་ཨ་ནི་རོ། སྟོན་པ་ཐུབ་པའི་དབང་པོ་ནས་བཟུང་སྟེ་ཨ་ནི་རྗེ་རིན་པོ་ཆེ་ཁོང་གིས་དེ་ན་ལམ་རིམ་གྱི་མ་བརྒྱུད་ས་གི་བླ་མ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱི་བར་དུ་ལ་ཨ་ནི་ལམ་རིམ་གྱི་བླ་མ་བརྒྱུད་པ་དེ་ཐམས་ཅད་ཞལ་གཟིགས། ཞལ་གཟིགས་པ་ཙམ་དུ་མ་ཟད་ཁྱད་པར་དུ་ནི་ཇོ་བོ་རྗེ་དང་འབྲོམ་སྟོན་པ་པོ་ཏོ་བ་ཤ་ར་བ་ཚོ་ལྔ་པ་ཟླ་བ་གཅིག་ཙམ་གྱི་རིང་ལ་ཕར་ཞལ་གཟིགས་གནང་བྱས་ཞལ་གཟིགས་ནས་ཨ་ནི་གདམས་པ་མང་པོ་གང་དུ་གནང་བྱས། གདམས་པ་མང་པོ་གནང་ནས་ཨ་ནི་མཐར་ཤ་ར་བ་དང་པོ་ཏོ་བ་ཚོ་པོ་ཏོ་བ་དང་འབྲོམ་སྟོན་པ་ཚོ་གང་ཇོ་བོ་རྗེ་ལ་ཡར་ཐོན་ནས། ཨ་ནི་ཇོ་བོ་རྗེ་ཁོང་གི་ཕྱག་དེ་མར་རྗེ་རིན་པོ་ཆེ་འདི་གི་དབུ་ལ་མར་བཞག་ནས་ཨ་ནི། འོ། རོ་བསྟན་པ་ལ་བྱ་བ་རྒྱ་ཆེན་པོ་བྱེད་དང་ཨ་ནི་ག་བྱང་ཆུབ་སྒྲུབ་པ་དང་སེམས་ཅན་གྱི་དོན་བྱེད་པའི་གྲོགས་དེ་ཨ་ནི་ངས་བྱེད་ཀྱི་ཡིན་ཟེར་ན་ཨ་ནི་ཇོ་བོ་རྗེ་གིས་དུ་གསུངས་ནས་ནི་གང་ལྟར་བྱས་ད་ལམ་རིམ་ཆེན་པོ་རྩོམ་པ་སྐུལ་མ་དང་ཨ་ནི་ལམ་རིམ་ཆེན་པོ་རྩོམ་པ་གི་གནང་བ་འདྲ་ཞིག་འོ་ད་དེ་དུས་ཨ་ནི་ཐོབ་བྱས་ཨ་ནི་དེ་འདྲ་གི་བྱས་ནས་ཨ་ནི་ལོ་ཆེན་ཤཱཀྱ་དཔལ་བཟང་ལ་སོགས་པ་ཁོང་རྣམ་གསུམ་གྱིས་ཨ་ནི་ལམ་རིམ་ཆེན་པོ་རྩོམ་པའི་སྐུལ་མ་བྱུང་བྱས་ཨ་ནི་དེ་འདྲ་གི་ཐོག་ནས་ད་ག་ལ་དགུང་ལོ་46། ཨ་ནི་ག་རེ་རྩོམ་ས་གི་ས་གནས་བྱས་ན་ཨ་ནི་ག་རེ་བྱང་རྭ་སྒྲེང་། འོ་ད་གང་ལྟར་ས་གནས་དེ་དཔེ་དེ་གང་ལྟར་བྱང་རྭ་སྒྲེང་དེ་གནས་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་འོ་ད་དེ་ལས་ཨ་ནི་ག་འདུག་སེ་ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་རྩོམ་པ་གནང་རེད། འོ་འདུག་བྱས་ནས་ཨ་ནི་ལམ་རིམ་ཆེན་མོ་རྩོམ་པ་གནང་ནས་ཨ་ནི། ད་རྗེ་རིན་པོ་ཆེ་ལ་ནམ་ཞག་རྒྱུན་དུ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ང་ཚོའི་གི་བླ་མ་དང་སློབ་མ་དགེ་རྒན་དང་དགེ་ཕྲུག་མི་དང་མི་ཐུག་པ་ནང་བཞིན་བྱས་ནས་ཨ་ནི་འདུག་སེ་ཞལ་གཟིགས་གནང་བྱས། ཨ་ནི་ག་རེ་གདམས་པ་མང་པོ་དུ་གསུང་གི་ཡོད་རེད། ཨ་ནི་དེ་ནས་དེ་རྗེ་རིན་པོ་ཆེ་གིས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཡར་ཞུས་ནས་ཨ་ནི་དེ་ལམ་རིམ་ཆེན་མོ་འདི་འདྲ་ཅིག་ཨ་ནི་རྩོམ་གི་ཡིན་ཟེར་ནས་ཞུ་དུས་ཙམ་པ་ལ་ཨ་ནི་འཇམ་པའི་དབྱངས་ཀྱིས་འདུག་སེ་དེ་རྩེད་མོ་གི་ཚུལ་དེ་ལ་ཨ་ནི་ངེད་ཀྱིས་ཁྱོད་རང་ལ་བསྟན་ཡས་ཐབས་ཀྱི་ཨ་ནི་ག་རེ་ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ། འོ་དེ་གསུམ་བཤད་པ་དེ་ནང་ལ་མ་འདུས་པ་ཨ་ནི་ག་རེ་གི་འདུག་ཨེ་ཟེར་ལབ་ན་འོ་དུ་རྩེད་མོ་གི་ཚུལ་དུ་ཀུ་རེ་གི་ཚུལ་དུ་འོ་དུ་ཞུས་རེད། ཁྱོད་ནི་ཨ་ནི་ད་ལྟའི་རྗེས་ལ་ཨ་ནི་རྩེད་མོ་ཡིན། ཨ་ནི་ད་ལྟ་དཔེ་མི་སྲིད་ཡག་པོ་བྱུང་ཤག་ཨ་ནི་དུ་གསུངས་ཤོག་ཟེར་ལབ་ན་འོ་དུ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡང་དུ་ཟེར། འོ་ད་གང་ལྟར་གསུང་གནང་བྱུང་བྱས། འོ་ད་དེ་འདྲ་བྱས་ནས་ཨ་ནི་ལམ་རིམ་ཆེན་མོ་རྩོམ་པ་འགོ་བཙུགས་ནས་ཞི་གནས་ཡན་ཆད་དུ་བརྩམས་རེད། ད་ཞི་གནས་ཡན་ཆད་བརྩམས་ནས་ད་ལྷག་མཐོང་བརྩམས་པ་ཡིན་ན་ད་གཞན་ལ་ཕན་ཐོགས་དེ་ཞེ་དྲག་རྒྱ་ཆེན་པོ་ཡོང་གི་མ་རེད་བསམ་ན་ཏོག་ཙམ་ཅིག་ལྷག་མཐོང་ཆེན་མོ་རྩོམ་ཡག་མ་རྩོམ་སྔོན་ལ་ཏོག་ཙམ་པ་ཅིག་ལྷག་མཐོང་ཆེན་མོ་རྩོམ་ཡག་གི་ད་གང་ལྟར་འདོད་པ་ར་འདོད་པ་ཏོག་ཙམ་ཆུང་ཆུང་རེ་ཆགས་བྱས། དེ་འདྲ་བྱས་པའི་སྒང་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞལ་གཟིགས་བྱས། ལྷག་མཐོང་ཆེན་མོ་ངེས་པར་དུ་རྩོམ་དགོས་རེད། རྩོམ་ཡོད་འདོན་དགོས་རེད་གསུངས་ནས་འོ་དུ་སེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡང་གནང་གསུང་གནང་བྱས། ཨ་ནི་དུ་སེ་གང་ལྟར་ལམ་རིམ་གྱི་ལྷག་མཐོང་ཆེན་མོ་དང་བཅས་པ་དེ་ཡོངས་སུ་རྫོགས་པ་འོ་ད་དུ་སེ་བཀའ་གསུང་དུ་སེ་མཛད་ཡོད་རེད། ད་དེ་ནས་དེའི་རྗེས་སུ་ལ་ནི་དགུང་ལོ་59། རྗེ་རིན་པོ་ཆེ་ཁོང་དགུང་ལོ་59་ལོན་པའི་སྐབས་ལ་ད་དགའ་ལྡན་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དགའ་ལྡན་ནང་ལོགས། ཨ་ནི་སྔར་ལམ་རིམ་ཆེན་མོ་དེ་ནང་ལོགས་ད་གང་ལྟར་ལམ་རིམ་ཆེན་མོ་ནང་ལོགས་ད་ལུང་འདྲེན་དང་ཨ་ནི་ག་རེ་དགག་བཞག་སྤང་གསུམ་དགག་སྒྲུབ་སོགས་ཀྱི་ཨ་ནི་སྤྲོས་པ་དཔེ་རྒྱ་ཆེན་པོ་གནང་ཡོད་རེད་བ། འོ་ད་གནང་ཡོད་པ་དེ་ནང་ནས་ད་གང་ལྟར་ལུང་འདྲེན་དང་དགག་སྒྲུབ་སོགས་ཀྱི་སྤྲོས་པ་སོགས་པ་གང་ལྟར་དེ་གསུམ་མི་དགོས་པ་བྱས། དེ་མེད་པའི་ཐོག་ནས་ཨ་ནི་གང་ལྟར་གྱི་ཉམས་ལེན་གྱི་ཚུལ་གནད་འགག་ཚོ་རེད་བ། གནད་འགག་ཚོ་བསྡུས་ནས་ཨ་ནི་ག་ལམ་རིམ་འབྲིང་པོ་དེ་མཛད་ཡོད་རེད། དེ་དུས་ག་རེ་དགུང་ལོ་59། འོ་དེ་གནས་སྐབས་སུ་ཨ་ནི་ག་དགའ་ལྡན་ནང་ལོགས་ཨ་ནི་ལམ་རིམ་འབྲིང་པོ་དེ་མཛད་ཡོད་རེད། འོ་ད་དེའི་རྗེས་སུ་ལ་ད་ག་ན་དགེ་ལྡན་གྱི་ངོས་ཕྱོགས་ལས་ཨ་ནི་ག་ལམ་རིམ་གྱི་སྤྱིར་བཏང་འགྲེལ་པ་མང་པོ་ཡོད་རེད་ཟེར་བ། འགྲེལ་པ་མང་པོ་ཡོད་རེད། ད་ཀྱི་ད་ག་ད་ཡོངས་གྲགས་གྲགས་ཆེ་བ་ད་ག་ད་གཞི་བཞག་ས་ན་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེ་ཆུང་གཉིས་གཞི་བཞག་ཐོག་ནས་འདུག་སེ་གང་ལྟར་འོ་ད་ལམ་རིམ་བདེ་ལམ་དང་མྱུར་ལམ། ལམ་རིམ་གསེར་ཞུན་མ། འཇམ་དཔལ་ཞལ་ལུང་། ལེགས་སོ་ཉིང་ཁུ་ཟེར་དང་། ད་དེ་མ་ཡིན་པ་ཨ་ནི་སྐྱབས་རྗེ་བ་བོང་ཁང་གིས་མཛད་པའི་ད་ག་ད་མ་ཅིག་གནང་ཡི་ཐོག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཟིན་བྲིས་གནང་ཡི་ཐོག་ལམ་རིམ་རྣམ་གྲོལ་ལག་བཅངས་དང་། ཨ་ནི་ཞྭ་དམར་གྱི་ལམ་རིམ་ཟེར་དང་འོ་ད་དཔེ་མང་པོ་ཡོད་རེད། ད་དེ་ཚོ་ཚང་མ་གི་ཡ་ཅིག་ག་ད་ཅིག་གནད་འགག་འདྲ་ཅིག་ད་ག་ད་ཐུག་ས་ལ་དེ་ད་ག་རྗེ་རིན་པོ་ཆེ་ལམ་རིམ་ཆེ་ཆུང་གཉིས་ལ་ཐུག་བྱས་ནས་རོ། འོ་ཐུག་བྱས་ནས་ད་ཕྱིས་སུ་ལས་ཨ་ནི་ག་ལམ་རིམ་གྱི་ད་ག་ད་ཟིན་བྲིས་དཔེ་མང་པོ་ཡོད་རེད། ཨོ་ཡ། ད་ཇི་ལྟར་ཁྱོད་རྣམས་ཚང་གི་རྗེས་མ་དེ་ལམ་རིམ་ཞིབ་ཚགས་འདྲ་དེར་ད་གཅིག་བྱས་ན་བ་རྗེ་ཁྱོད་རྣམས་ཚོ་སེམས་ཉིད་ཚང་གི་དེ་སྔ་ཁོ་དེ་ལམ་རིམ་གཅིག་བློ་སྦྱོང་འདྲ་ག་ལ་གང་ཚང་སྦྱངས་བྱས་ཉམས་མྱོང་ཡོད་མཁན་དེ་འདྲ་ཡིན་གྱི་རེད་ཟེར་བ། འདི་དེ་འདྲ་ཡིན་ན་ངས་ད་དྲན་གསོ་ཡི་ཚུལ་གྱིས་མ་གཏོགས་ཅིག་གཞན་ད་ག་ལ་དེ་འདྲ་ཅག་ཞུ་དགོས་ཡོད་མ་རེད། ད་ཡིན་ན་ཁོ་ཅིག་གསར་པ་དེ་འདྲ་ཡིན་ན་དེ་སྔ་ཅིག་ལམ་རིམ་སྦྱངས་མྱོང་མེད་གསར་པ་དེ་འདྲ་ཡིན་ན་ད་ལམ་རིམ་གྱི་གཞུང་དེ་འདྲ་དེ་འདྲ་ཡོད་རེད་ཟེར་ཅིག་ད་ངོ་སྤྲོད་ད་མ་འོངས་པ་ན། ཅིག་ལམ་རིམ་ཞིབ་ཚགས་པོ་ན་དེ་འདྲ་ཅིག་སྦྱང་ཡག་དང་འདོད་པ་དེ་འདྲ་ཡོད་པ་ཡིན་ན་ད་སྦྱང་ཡག་གི་གཞུང་དེ་འདྲ་དེ་འདྲ་ཡོད་རེད་ཟེར། ད་ལམ་རིམ་གྱི་བཤད་བྱ་ཨ་ནི་བཤད་བྱ་རྩ་བའི་གཞུང་ཨ་ནི་ལམ་རིམ་གྱི་དུས་སུ་ད་གང་ལྟར་འགྲེལ་པ་ཟེར་ན་འདྲ་གང་ལྟར་ད་ལམ་རིམ་གྱི་ཟིན་བྲིས་ག་འདི་འདྲ་འདི་འདྲ་ཡོད་རེད་ཟེར་ན་དེ་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཀྱི་ལམ་རིམ་གྱི་སྐོར་ལ་ད་འདི་འདྲ་འདི་འདྲ་ཡོད་རེད་ཟེར་ཅིག་དང་ཨ་ནི་ལམ་རིམ་གྱི་མ་བརྒྱུད་པ་ནས་ཅིག་བྱུང་སྟངས་ནས་ཅིག་སྙིང་བསྡུས་དེ་འདྲ་ཅིག་རེད། ད་དེ་བཞིན་ད་དེ་གང་ལྟར་ལམ་རིམ་གྱི་འགྲེལ་པ་མང་པོ་ཅིག་ད་གང་ལྟར་དེ་ལམ་རིམ་ད་གང་ལྟར་རྒྱས་བསྡུས་སྣ་ཚོགས་པ་མང་པོ་ཅིག་ཡོད་པ་དེ་ཚོ་ཐམས་ཅད་ཀྱི་ད་ག་བརྗོད་བྱ་རེད་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ལ་ན་འོ་ད་ཚང་མ་གཅིག་པ་གཅིག་རྐྱང་རེད་མ་གཏོགས་ཀྱི་དེ་ལ་མི་འདྲ་ཡོད་མ་རེད། དེ་མི་དགོས་པའི་སངས་རྒྱས་ཀྱི་གསུང་ཆོས་ཕུང་84000་གི་དོན་དག་ཚུལ་གཉིས་པོ་བསྡུ་ཡིན་ན། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ནང་ལ་མ་འདུས་པ་ཅི་ཡང་ཡོད་མ་རེད་ཟེར། ད་དེ་ཡིན་དུས་གང་ལྟར་དེ་ལམ་རིམ་གྱི་བརྗོད་བྱ་སྙིང་དོན་རེད། ད་གང་ལྟར་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆགས་ཡོད་རེད། དེ་ཡིན་དུས་ཁོ་རང་གི་ལམ་རིམ་ཁོ་རང་གི་མཚན་བྱང་དེ་ལས་བྱང་ཆུབ་ལམ་རིམ་ཟེར་ལ་ནི་རེད་བ། སྤྱིར་བཏང་བྱང་ཆུབ་ཟེར་དེ་ལ་ཡང་དེ་ཉན་ཐོས་ཀྱི་བྱང་ཆུབ་ཟེར་དང་རང་རྒྱལ་གྱི་བྱང་ཆུབ་ཟེར་དང་། ཐེག་པ་ཆེན་པོའི་བྱང་ཆུབ་ཟེར་དེ་འདྲ་ཡོད་རེད། རེད་དེ་ཡིན་ན་ད་ལྟ་འདི་ལམ་རིམ་ནང་གི་བྱང་ཆུབ་ཟེར་དེ་ཐེག་པ་ཆེན་པོའི་བྱང་ཆུབ་མ་གཏོགས་ཀྱི་ཉན་ཐོས་དང་རང་རྒྱལ་གྱི་བྱང་ཆུབ་དེ་དེ་ནི་སླེབས་ཡོད་མ་རེད། ཐེག་པ་ཆེན་པོའི་བྱང་ཆུབ་དེ་རེད། དེ་ལྟ་བུ་ཐེག་པ་ཆེན་པོའི་བྱང་ཆུབ་ཏུ་བགྲོད་པ་ལ་ཨ་ནི་སྔོན་ལ་ནི་སྐྱེས་བུ་ཆེན་པོ་དང་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་ཡོད་རེད། གང་ལྟར་སེམས་བསྐྱེད་ནས་སྤྱོད་པ་ཕྱིན་དྲུག་སློབ་དགོས་ཡོད་རེད། འོ་ད་དེ་འདྲའི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་ཨ་ནི་སྔོན་ལ་ཨ་ནི་ག་རེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་དགོས་ཡོད་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་སྟེ་ཉམས་མྱོང་ཡང་ཐོན་པ་ལ་སྔོན་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་། འོ་དུས་སུ་བང་དུས་སུ་འགྲོ་དགོས་ཡོད་རེད། གཞན་དུ་ད་ལམ་གྱི་ཚུལ་གང་ལྟར་བརྗོད་བྱ་ཚུལ་སྡོམ་འདྲ་ཅིག་སྙིང་བསྡུས་ནས་བཤད་པ་ཡིན་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། འབྲིང་དང་ཐུན་མོང་བའི་ལམ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་ལ་འོ་ད་དེ་གསུམ་ནང་ཚུད། སྡོམ་ཆོག་གི་རེད། ཨ་ཡ། ད་ད་ལྟ་དེ་ལས་ཏོག་ཙམ་གོ་བདེར་བཏང་བ་ཡིན་ན། ད་ལམ་རིམ་ཟེར་ཡ་དེ་རེད་བ། ཀྱི་ལམ་རིམ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་ང་ཚོས་ཚང་མ་ལ་བདེ་སྐྱིད་དགོས་ཀྱི་ཡོད་རེད་བ། བདེ་སྐྱིད། བདེ་ཞིང་སྐྱིད་པ། ཚིག་གཉིས་བདེ་སྐྱིད་ཟེར། བདེ་བ་ཟེར་ཏེ་ལུས་བདེ་བ། སྐྱིད་པ་ཟེར་ཏེ་སེམས་སྐྱིད་པ། ད་ལུས་མི་བདེ་བ། ལུས་ལ་ན་ཚ་ར་དེ་འདྲ་བྱུང་བ་ཡིན་ན་སྨན་པ་བསྟེན་བྱས་སྨན་བཅོས་བྱས་ན་ཁོ་ལུས་བདེ་བ་བཟོ་བ་འདུག་ད་སེམས་མི་སྐྱིད་པ་དེ། ཨ་ནི་སེམས་མི་སྐྱིད་པ་ཆགས་སོང་ན་དེ་ནི་སེམས་མི་སྐྱིད་པ་དེ་དེ་ནི་སྨན་པ་བསྟེན་སྨན་ཟ་ནས་ཀྱང་སེམས་མི་སྐྱིད་པ་དེ་སེལ་ཐུབ་ཀྱི་མི་འདུག་དེ་ཡིན་དུས་ག་རེ་ད། སེམས་ཀྱི་ན་ཚ་སེམས་མི་སྐྱིད་པ་བཟོ་བསྡད་དེ་སུ་གིས་བཟོ་གི་ཡོད་རེད་ཟེར་ན། ཨ་ནི་ཉོན་མོངས་ཀྱིས་བཟོ་ཡོང་གི་ཡོད་རེད་ཟེར། གང་ལྟར། འདོད་ཆགས་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པའི་ཨ་ནི་རྩ་བའི་ཉོན་མོངས། གང་ལྟར་རྩ་བའི་ཉོན་མོངས་དྲུག་དང་ཉེ་བའི་ཉོན་མོངས་20་ལ་སོགས་པ། འོ་དེ་འདྲའི་ཉོན་མོངས་དེ་ཚོ་གིས་ད་ང་ཚོའི་སེམས་དེ་དཀྲུགས་བྱས། ཨ་ནི་སེམས་དེ་དཀྲུགས་ནས་ཨ་ནི་ག་ལ་སེམས་ནང་ལ་ད་གང་ལྟར་ཞི་བདེ་མེད་པ། ཨ་ནི་སེམས་པ་མི་སྐྱིད་པ་འོ་དེ་བཟོ་ཡོང་གི་རེད། ཅེས་ད་དེ་ཡིན་དུས་ད་སེམས་ཀྱི་ན་ཚ་ཉོན་མོངས་དེ་ཕར་སེལ་ཡག་གི་ད་གང་ལྟར་ཐར་ལམ་སྟོན་མཁན་གྱི་གཞུང་ལ་བྱས་ན་ད་བྱང་ཆུབ་ལམ་རིམ་དེ་ལས་ཕར་གང་ལྟར་གྱི་ལྷག་པ་སྐད་ཡོད་མ་རེད་ཟེར་ལབ་ན་ཨ་ནི་ཞུ་ཆོག་གི་རེད། ཅེས་ད་དེ་ཡིན་དུས་བྱང་ཆུབ་ལམ་རིམ་དེ་ང་ཚོའི་ནང་སེམས་ནང་གི་ཡོད་དེ་གི་ཉོན་མོངས་རེད་བ། རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་ཀྱི་ནད་དེ་ཚོ་མར་ཞི་ཡག་གི་ད་གང་ལྟར་ཐར་ལམ་སྟོན་མཁན་གྱི་འོ་ད་གང་ལྟར་སྨན་གྱི་མཆོག་ཏུ་གྱུར་པ་ཅིག་རེད་ལབ་ན་མི་འགྲིག་པ་གང་ཡང་ཡོད་མ་རེད། གོ་བདེ་བོ་བྱས་ན། དེ་ཡིན་དུས་ད་ང་ཚོ་ལ་བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་བ་དེ་ཨ་ནི་ག་རེ་ཕྱི་ཡི་མཐུན་རྐྱེན་གྱི་ཐོག་ནས་བཟོ། ཨ་ནི་ག་ནང་སེམས་སྐྱིད་པ་དེ་ཨ་ནི་ག་རེ་ལམ་རིམ་བློ་སྦྱོང་སྦྱངས་བྱས། ཨ་ནི་དེ་འདྲ་གི་ཐོག་ནས་སེམས་སྐྱིད་པ་བཟོ་ཡིན་ན་ཨ་ནི་མི་ཚེ་ཁོ་རང་ནང་ལོགས་ཨ་ནི་ག་རེ་བདེ་སྐྱིད་དང་ལྡན་པ་རེད་བ། མི་ཚེ་འདི་ག་རང་ལ་བདེ་སྐྱིད་ལྡན་པ་ཙམ་དུ་མ་ཟད་སྐྱེ་བ་ཕྱི་མ། ད་དེ་ན་ངས་དུས་སུ་ལམ་རིམ་བཤད་དུས་དེ་ཙམ་པ་ལ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་དེ་ཞེ་དྲག་འདྲ་ཞིག་ད་འགྲོ་དུས་གོ་ར་མ་གཏོགས། ད་དང་པོ་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ཅིག་དང་སྐྱེ་བ་སྔ་ཕྱི་ཟེར་མཁན་དེ་གི་རྣམ་གཞག་རྩ་ནས་གོ་མྱོང་ཐོས་མྱོང་མེད་མཁན་ཅིག་ན་ཨ་ལས་སྔོན་ལ་ད་སྐྱེ་བ་སྔ་ཕྱི་ཡོད་པ་གི་ད་སྒྲུབ་བྱེད་དེ་བཤད་བྱས། ཨ་ནི་ཁོ་ལ་བློ་སྦྱོང་སྦྱངས་བྱས་ནས་རེད་བ། དེ་ནས་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་སླེབས་པ་ཅིག་བཟོ་དགོས་རེད་བ། ད་འདི་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་ཡོད་པ་གཞི་བཞག་གི་ཐོག་ནས་བཤད་པ་ན་ཨ་ནི་ག་ཅིག་ལམ་རིམ་བློ་སྦྱོང་སྦྱངས། སོ་སོ་གང་ཐུབ་ཅི་ཐུབ་ཅིག་ཐོག་ནས་ཨ་ནི་ག་རེ་ཅིག་ཉམས་ལེན་བྱེད་དགོས་ན་ཚེ་འདི་ལ་ཡང་ཨ་ནི་ག་རེ་སེམས་སྐྱིད་པ་ཡོང་གི་རེད་ལ། ཨ་ནི་སྐྱེ་བ་རྗེས་མ་རྣམས་སུ་ལ་ཡང་ཨ་ནི་ག་རེ་སྐྱིད་པ་ཡོང་མ་རེད་བ། འོ་ད་དེ་འདྲ་ཡིན་དུས་ཙམ་པ་ད་ཅིག་ལམ་རིམ་གྱི་ད་གང་ལྟར་ལམ་རིམ་བློ་སྦྱོང་སྦྱང་བའི་དགོས་དོན་སྙིང་པོ་རེད་ད། འོ་ད་དེ་འདྲ་ཆགས་ཡོད་རེད། བརྗོད་བྱ་སྙིང་དོན་རེད་ད། གང་ལྟར་སྐྱེས་བུ་གསུམ་གྱི་ལམ་རིམ་ཡིན་ད། ངས་སྐྱེས་བུ་གསུམ་གྱི་ལམ་རིམ་གྱི་དོན་དག་སྙིང་དོན་འདྲ་ཞིག་རེད་བ། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཨ་ནི་ག་རེ་ལམ་ཟེར་ན་འདྲ། སྐྱེས་བུ་ཆུང་ངུ་གི་ལམ་ཟེར་ན་འདྲ། འོ་ད་དེ་ག་འདྲས་ཅིག་རེད་ཟེར་ན་རེད་བ། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལབ་དུས་ཙམ་པ་ལས། གང་ལྟར་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་གནས་སྐབས་སུ་ཉམས་སུ་བླང་ཡག་གཙོ་བོ་ནི་ག་རེ་རེད་ཟེར་ན། སྐྱབས་འགྲོ་དང་ལས་འབྲས་ཟེར་ད་དེ་ཆགས་ཡོད་རེད། སྐྱབས་འགྲོ་དང་ལས་འབྲས། གང་ལྟར། སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་དེ་སྐྱབས་དངོས། དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་ཞུ་བའི་སྒོ་ནས་ཨ་ནི་ག་རེ་འོ་ད་གང་ལྟར་དཀོན་མཆོག་གསུམ་ལ་དེ་ཡིད་ཆེས་རོ། གང་ལྟར་འོ་ད་ཡིད་ཆེས་ཀྱི་ཐོག་ནས་གང་ལྟར་ད་རང་ཉིད་སྐྱེ་བ་རྗེས་མ་ལ་ཨ་ནི་ངན་སོང་ལ་སྐྱེ་ཡག་གི། ངན་སོང་ལ་སྐྱེ་ཡག་གི་འཇིགས་པ་འོ་དེ་ལ་སྐྱེ་ཡག་གི་ཨ་ནི་ག་རེ་སྐྱབས་དེ་དཀོན་མཆོག་གསུམ་ལ་སྐྱབས་བྱས། དཀོན་མཆོག་གསུམ་ལ་སྐྱབས་ནས་ཨ་ནི་དཀོན་མཆོག་གསུམ་གྱི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསླབ་བྱ་དེ་ལ་ཨ་ནི་ག་འདྲ་བྱེད་ན། ཨ་ནི་ད་ཁྱེད་རང་སྐྱེ་བ་རྗེས་མ་ལ་ངན་སོང་ལ་སྐྱེ་བ་དེ་ལས་ཞེད་སྣང་དང་འཇིགས་སྣང་འདུག་ན། དེ་ལས་སྐྱོབ་ཡག་གི་ཐབས་དེ་ཨ་ནི་ག་རེ་སྡིག་པ་སྤོང་དགོས་རེད། ངན་སོང་ལ་སྐྱེ་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན་སྡིག་པ་མི་དགེ་བ་རེད། དེ་ལས་སྡིག་པ་དེ་སྤོང་། ད་ངན་སོང་གི་སྐྱེ་བ་དེ་ལས་ལྡོག་སྟེ་ཡར་བདེ་འགྲོའི་ལུས་རྟེན་ལེན་དགོས་ཀྱི་ཡོད་ན། ཨ་ནི་ག་རེ་དགེ་བ་སྒྲུབ་དགོས་རེད་ཟེར་ལབ་ན། ད་སྡིག་པ་སྤོང་བ་དང་དགེ་བ་སྒྲུབ་པ། འོ་དེ་ནི་སྐྱབས་འགྲོ་དང་ལས་འབྲས། ལས་འབྲས་ད་གང་ལྟར་དགེ་སྡིག་སྤང་བླང་བྱ་དེ་རེད། སྡིག་པ་སྤང་ཡག་དང་དགེ་བ་སྒྲུབ་ཡག་འོ་ད་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་ལབ་ན་འདྲ། ད་གང་ལས་དང་པོ་བའི་གནས་སྐབས་སུ་ད་ཉམས་ལེན་གྱི་གཙོ་བོ་འདྲ་ད་དེ་ཆགས་ཡོད་རེད། སྐྱབས་འགྲོ་དང་ལས་འབྲས་དགེ་སྡིག་སྤང་བླང་ཚུལ་བཞིན་དུ་བྱ། འོ་སྐྱབས་སུ་འགྲོ་བའི་བསླབ་བྱ་གི་སྙིང་དོན་རེད་དེ། ཨ་ནི་དགེ་སྡིག་སྤང་བླང་བྱ་དེ་རེད། ད་སྡིག་པ་ཟེར་ན་ག་རེ་ཟེར་ན། རང་དང་གཞན་ལ་གནོད་པའི་གང་ལྟར་ད་ལུས་ངག་ཡིད་གསུམ་གྱི་གང་ལྟར་བྱ་བ་གཅིག་ལ་སྡིག་པ་བྱེད། རང་གཞན་ལ་ཨ་ནི་ག་རེ་ཅིག་ཕན་པའི་བྱ་བ་གཅིག་ལ་ཨ་ནི་ག་རེ་དགེ་བ་ཟེར་ན། ད་ཚུར་སྡོམ་བྱས་རྡོག་རྡོག་ནས་ཅིག་མདོར་བསྡུས་ནས་ཟེར་གོ་བདེ་པོ་ལ་བཤད་ན། འོ་རང་གཞན་ལ་གནོད་པའི་རིགས་དེ་ལ་ཨ་ནི་ག་རེ་སྡིག་པ་དང་། རང་དང་གཞན་ལ་ཕན་པའི་ཨ་ནི་ག་རེ་འོ་ད་བྱ་བ་དེ་ལ་དགེ་བ་ཟེར་ལབ་ན། འོ་ད་སྡིག་པ་སྤང་དགེ་བ་ཨ་ནི་ག་སྒྲུབ་དགོས་རེད་ཟེར་ལབ་ན། འོ་ད་དེ་གསུངས་ཡོད་རེད། ད་དེ་རེད། ད་དེ་ཡིན་དུས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ད་ང་དང་ཉམས་ལེན་ལ་གཙོ་བོ་ད་དེ་རེད། ད་དེའི་རྗེས་སུ་ལ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ཉམས་ལེན་གྱི་གཙོ་བོ་འདྲ་བྱས་ན་ད། ད་སྐྱེས་བུ་ཆུང་ངུ་གི་གནས་སྐབས་སུ་ད་ང་དང་རང་ཉིད་འདི་ནས་ཤི་ནས་སྐྱེ་བ་རྗེས་མ་ལ་ངན་སོང་ལ་མི་སྐྱེ་བ། ད་ང་དང་དེ་ངན་སོང་ལ་མི་སྐྱེ་བ། བདེ་འགྲོ་ལྷ་བདེ་འགྲོའི་གོ་འཕང་ཅིག་ཐོབ་པ་ཡིན་ན་ཡང་ཁོ་ད་བདེ་འགྲོའི་ལུས་རྟེན་ཚར་གཅིག་ཐོབ། གཉིས་ཐོབ། གསུམ་ཐོབ། དེ་ནས་ཁོ་ཡང་དེ་ནས་ཡང་བདེ་འགྲོའི་རྟེན་དེ་ལ་ཡང་སྡིག་པ་མི་དགེ་བ་བྱས་ཤོར་སོང་ན་ཡང་དེ་ནས་ག་རེ་སླར་ཡང་ངན་སོང་དུ་སྐྱེ་དགོས་པ་ཡིན་དུས་ཁོ་དེ་ཡིད་བརྟན་པོ་གི་ཆགས་ཡོད་མ་རེད། ད་ཡིད་བརྟན་མེད་པ་འདི་ཙམ་པ་ད་ཁམས་གསུམ་འཁོར་བ་འདི་ལས་གཏན་དུ་ཐར་བ་ཅིག་མ་བྱུང་བར་དུ་ལ་ཨ་ནི་ག་རེ། ད་གང་མཐའ་བརྟན་པ་ཅིག་ཡོང་གི་མི་འདུག་དེ་ཡིན་དུས་ད་ཁམས་གསུམ་འཁོར་བའི་སྡུག་བསྔལ་འདི་ལས་གཏན་དུ་ཐར་བ་ཅིག་དགོས་ཀྱི་འདུག་དེ་ཡིན་དུས་ག་རེ། ལས་ཉོན་གྱི་དབང་གིས་བླངས་བསྡད་མཁན་གྱི་ཟག་བཅས་ཀྱི་ཕུང་པོ་འོ་ར་ད་འཁོར་བ་ཁམས་གསུམ་འཁོར་བ་འདི་ལས་ཐར་བ་ཅིག་དགོས་ཀྱི་འདུག་བསམ་ནས་ད་ང་ད་ཁམས་གསུམ་འཁོར་བའི་སྡུག་བསྔལ་འདི་ལ་བསམ་བློ་གཏོང་ནས་དེ་ལ་ཡིད་འབྱུང་གི་བློ་ད་ང་ད་ངེས་འབྱུང་དང་། འོ་དེ་ནི་ག་རེ། དེ་འཁོར་བ་ལས་གྲོལ་བ་གི་ཐབས་ལམ་བསླབ་པ་གསུམ་འོ་དུ་སུ་ཉམས་ལེན་བྱས་ནས། འོ་ད་སྐྱེས་བུ་འབྲིང་གི་ད་ག་ན་ཉམས་ལེན་གྱི་ད་ག་ད་གཙོ་བོ་ན་དེ་ངེས་འབྱུང་དང་ཨ་ནི་ལམ་བསླབ་པ་གསུམ་ཆགས་ཡོད་རེད་ཟེར། གང་ད་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་འོ་དུ་སུ་ཉམས་སུ་ལེན་བྱས། ཨ་ནི་དེ་ནི་འོ་ད་དེ་བྱེད་དགོས་ཀྱི་ཡོད་རེད། འོ་དེ་བཞིན་ད། ད་སྐྱེས་བུ་འབྲིང་གི་གནས་སྐབས་སུ་ཨ་ནི་ག་རང་ཉིད་ཨ་ནི་ག་རེ་འཁོར་བའི་སྡུག་བསྔལ་ལས་ཨ་ནི་ག་རེ་གྲོལ་བའི་ཐར་པ་ཅིག་ཐོབ་ཚར་བ་ཡིན་ན་ཡང་ཨ་ནི་ག་ད་རང་ཉིད་ཀྱིས་ད་ང་ད་འཁོར་བའི་སྡུག་བསྔལ་མྱོང་མི་དགོས་པ་ཆགས་རེད། ཡིན་ན་ཡང་ང་ད་རང་དང་འདྲ་བ་སེམས་ཅན་དེ་ཐམས་ཅད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་ཚང་མ་གཅིག་པ་ཆགས་བསྡད་ཡོད་རེད། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་སེམས་ཅན་གཞན་པ་དེ་ཐམས་ཅད་དེ་དང་མཚུངས་པ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་རེ་ད་ང་རང་གཅིག་པུ་གིས་ཨ་ནི་ག་རེ་འཁོར་བའི་སྡུག་བསྔལ་ལས་ཐར་བ་ཙམ་གྱིས་འགྲིག་གི་མི་འདུག་འོ་དེ་ཡིན་དུས་ད་སེམས་ཅན་གཞན་གྱི་ཨ་ནི་ག་རེ་གི་སྡུག་བསྔལ་སེལ་བ་དང་ཨ་ནི་ག་བདེ་བ་དེ་སྒྲུབ་ཡ་ལ་ཨ་ནི་ཐབས་ལ་འབད་དགོས་ཀྱི་འདུག་འོ་དེ་ཙམ་དུ་མ་ཟད་ཨ་ནི་ག་རང་གི་བདེ་སྐྱིད་དེ་ཐམས་ཅད་ཨ་ནི་སེམས་ཅན་གཞན་ལ་བརྟེན་ནས་ཡོང་བསྡད་ཡོད་རེད། བྱས་ཙང་ད་རང་གི་བདེ་སྐྱིད་ཚང་མ་སེམས་ཅན་གཞན་ལ་བརྟེན་ནས་ཡོང་དགོས་པ་ཡིན་དུས་ཨ་ནི་སེམས་ཅན་གཞན་དེ་ཚོ་ཡང་ཨ་ནི་རང་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། གང་ལྟར་དེ་ཙམ་དུ་མ་ཟད་ཨ་ནི་སེམས་ཅན་ཐམས་ཅད་རང་གི་མ་བྱས་མ་མྱོང་བ་མེད་ཟེར་ལབ་ཡོད་རེད། དེ་ཡིན་དུས་ད་ཀྱི་མ་བྱས་རེ་བཞིན་དུ་ལས་ཨ་ནི་ག་རེ་དྲིན་གྱིས་བསྐྱངས་པ་ལ་ཚད་མེད་པ་ཡིན་དུས། འོ་ད་ག་འདྲ་ཅིག་གི་ཐོག་བསམ་བློ་གཏོང་བ་ཡིན་ན་ད་རང་ཉིད་གཅིག་པུ་དེ་གང་ལྟར་སྡུག་བསྔལ་ལས་ཐར་བྱས་བདེ་སྐྱིད་དང་ལྡན་པ་དེ་ཙམ་གྱིས་འགྲིག་མི་འདུག་དེ་ཡིན་དུས་ད་སེམས་ཅན་ཐམས་ཅད་ཀྱི་ཨ་ནི་ག་རེ་སྡུག་བསྔལ་སེལ་ཡ་དང་ཨ་ནི་ག་རེ་བདེ་བ་སྒྲུབ་ཡ་གི་ཨ་ནི་ག་རེ་ཁུར་གྱིས་ལེན་དགོས་འདུག་དེ་ཡིན་དུས་ད་ག་རེ་ད་ལྟ་ནས་ཨ་ནི་ང་རང་གི་སེམས་ཅན་གྱི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་ནུས་པ་མི་འདུག་ད་དེ་ཡིན་དུས་ག་རེ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་ཅིག་གི་ཨ་ནི་ག་རེ་གི་སེམས་ཅན་ལ་གཏན་དུ་ཕན་པའི་བདེ་སྐྱིད་དེ་སྒྲུབ་ཐུབ་ཀྱི་མི་འདུག་དེ་ཡིན་དུས་ག་རེ་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ལབ་ན། འོ་ད་དུ་ཟེར། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་པའི་ཆེད་དུ་ལ་ངས་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན། དཀའ་སྤྱད་སྙིང་རུས་ག་འདྲ་ཅིག་བྱེད་དགོས་ན་བྱེད་ཀྱི་ཡིན་བསམ་ན། འོ་ད་དུ་ཟེར་ད་ག་ད་སེམས་བསྐྱེད་འོ་དུ་བསམ་པ་ལས་ཨ་ནི་ག་རེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་ལབ་ན་ད་ག་ད་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་དེ་ནས་འགོ་ཚུགས་ཡོད་རེད། སྐྱེས་བུ་ཆེན་པོ་གི་ད་ག་ད་ཀྱི་སེམས་བསྐྱེད་རོ། ད་དེ་སེམས་བསྐྱེད་པ་ཙམ་གྱིས་མི་འགྲིག་པ་ཨ་ནི་ག་རེ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་དགོས་ཀྱི་ཡོད་རེད། ད་སྤྱོད་པ་ཕྱིན་དྲུག་འོ་ད་ཉམས་སུ་ལེན་བྱེད། འོ་དེ་ཡིན་དུས་ད་སྐྱེས་བུ་ཆེན་པོའི་གི་ལམ་གྱི་ཉམས་ལེན་དངོས་ཡིན་ན་ད་སེམས་བསྐྱེད་དང་གང་ལྟར་ཕྱིན་དྲུག་དེ་ཆགས་ཡོད་རེད། འོ་ད་དེ་ཡན་ཆད་ལ་ད་ལམ་རིམ་གྱི་བརྗོད་དོན་སུ་སྙིང་པོ་འདྲ་ཞིག་རེད་བ། བརྗོད་གཞི་དོན་དག་སྙིང་པོ་སུ་བསྡུས་ན་ད་དེ་འདྲ་ཅིག་རེད། དེ་ཡིན་དུས་ད་ད་ལྟ་ཆུ་ཚོད་1་འགྲོ་ཚར་སོང་ཟེར་བ། ད་དེ་ཡིན་དུས་ཡང་ད་ལྟ་རྒྱ་སྐད་སྐད་ཆའི་ཁོངས་ཡང་དུས་ཚོད་ཁྱེད་རང་མི་འདུག་རྗེས་ལ་ཡང་ཡང་བསྐྱར་སྐད་ཆ་གཞན་པ་ཞིག་འགྲོ་དགོས་འདུག་དེ་ཡིན་དུས་དུས་ཚོད་ཁྱེད་རང་མི་འདུག་དེ་ཡིན་དུས་ད་སྐར་མ་15་གི་རིང་དེ་རྗེས་ལ་ང་ཚོས་ཡང་དེ་ཁྱོད་ཚོའི་གི་བསམ་ཚུལ་དང་ཡང་དེ་དྲི་བ་དྲིས་ལན་བྱས་བྱས་རེད་བ། ང་ཚོ་ཕར་ཚུར་གོ་བསྡུར་བྱས་ན་ཕན་ཐོགས་ཡོང་གི་རེད། All right, so a question from Ling Chong. Bola, we will need you to help translate to Geshe-la. So Ling Chong, could you please say your question to Bola, and Bola will translate. Mute. Ling Chong is mute. All right, just coming up. Thank you. Thanks. Hello, Geshe-la. Thank you for giving us teachings. Long time no see you. Hope the next time we can see back in Singapore and all more teaching. Okay, my question is, when you are sharing with us the great scope to enlightenment, there is the mentioning about the uncommon practice and the common practice. Constantly we hear a lot of this uncommon practice and common practice. What do you mean by uncommon practice and common practice in terms of the Dharma teaching? Okay. ད་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡི་ཡོད། ད་མགྱོགས་པོ་སིང་ག་པུར་ལ་ཕེབས་ཡག་གི་རེ་བ་ཡོད། དགེ་བཤེས་ལགས་གོ་གི་འདུག་གས། གོ་གི་འདུག་གས། Yes. Can you repeat now? Yes. Okay. Okay. ད་ལྟ་དྲི་བ་ཞུ་མཁན་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་སིང་ག་པུར་ལ་མགྱོགས་པོ་ཕེབས་ཡག་གི་རེ་བ་ཡོད། Okay. ད་དགེ་བཤེས་ལགས་ཁོ་རང་འདི་འདྲ་ཞུ་གི་འདུག་ད་ལམ་རིམ་སྐབས་ལ་ང་རང་ཚོ་སྐྱེས་བུ་གསུམ་གྱི་ཉམས་ལེན་སྐོར་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ང་རང་ཚོ་ཐུན་མོང་བའི་ལམ་དང་ཐུན་མོང་མ་ཡིན་པའི་ལམ་འདི་འདྲའི་སྐད་ཆ་ཡོང་གི་འདུག་ས། འདི་ཐུན་མོང་བ་དང་ཐུན་མོང་མ་ཡིན་པ་ག་རེ་ག་རེ་སྒོ་ནས་ཐུན་མོང་བ་དང་ཐུན་མོང་མ་ཡིན་པ་རེད་ས། ཡ་ཡ་ཡ། ད་འདི་ཡོད་རེད་བ། ད་འདི་རེད་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་བ། སྐྱེས་བུ་འབྲིང་དང་ཐུན་མོང་བ། ད་ཐུན་མོང་བ་ཟེར་ད་གཉིས་རེད་བ། ད་དཔེར་ན་ར་སྐྱེས་བུ་ཆུང་ངུ་གི་ལམ་རང་མཚན་པ་ཅིག་རེད་བ། གང་ལྟར་སྐྱེ་བ་རྗེས་མ་ལ་ངན་སོང་ལ་མི་སྐྱེ་བ་ཙམ་དམིགས་ཡུལ་དུ་བཟུང་ནས་རེད་བ། དེ་ཙམ་གྱི་དམིགས་ཡུལ་དུ་བཟུང་ནས་ཨ་ནི་ག་རེ་སྐྱབས་འགྲོ་དང་དགེ་སྡིག་སྤང་བླང་ཚུལ་བཞིན་དུ་བྱེད་མཁན་དེ་ལ་ཨ་ནི་ག་རེ་སྐྱེས་བུ་ཆུང་ངུ་ཟེར་ལབ་ཡོད་རེད། སྐྱེས་བུ་ཆུང་ངུ་ལམ་རང་མཚན་པ་སྐྱེས་བུ་ཆུང་ངུ་ཁོ་རང་། ད་ད་ལྟ་ང་ཚོའི་ལམ་རིམ་ནང་གསུངས་བསྡད་ཡ་དེ་སྐྱབས་འགྲོ་དང་ལས་འབྲས་གསུངས་བསྡད་ཡ་དེ། སྐྱེ་བ་ཕྱི་མ་ལ་ངན་སོང་ལ་མི་སྐྱེ་བ་ཙམ་དམིགས་ཡུལ་དུ་བཟུང་ནས་དེ་བྱེད་ཀྱི་ཡོད་པ་རེད། སྐྱེ་བ་ཕྱི་མ་ལ་ངན་སོང་ལ་མི་སྐྱེ་བ་ཙམ་དུ་མ་ཟད་ཡི་གེ་དམིགས་ཡུལ་གཙོ་བོ་རེད་ག་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད་བ། གང་ལྟར་འོ་སངས་རྒྱས་ཀྱི་གོ་འཕང་བཟུང་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་ངེས་འབྱུང་གི་བསམ་པ་སྐྱེ་དགོས་པ་དང་། ངེས་འབྱུང་གི་བསམ་པ་སྐྱེ་བ་ལ་ཨ་ནི་ག་རེ་ངན་སོང་ལས་ཐར་འདོད་སྐྱེ་དགོས་པ་དང་། ངན་སོང་ལས་ཐར་འདོད་ཡོང་བ་ལ་ཨ་ནི་ག་རེ་སྐྱབས་འགྲོ་བྱེད་དགོས་པ། འོ་དེ་བྱེད་དུས་གང་ལྟར་ཀྱང་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་ཟེར། ཐུན་མོང་བ་བརྩི་ཡ་དེ་སྐྱེས་བུ་ཆུང་ངུ་ལམ་རང་མཚན་པ་གཅིག་དང་ཨ་ནི་སྐྱེས་བུ་ཆེན་པོ། ཁོ་གཉིས་ཀ་གི་ཉམས་སུ་བླང་ཡག་ཐུན་མོང་བ་ཟེར། ད་ཐུན་མོང་ལ་དེ་བསམ་པ་ཐུན་མོང་བརྩི་ས་གཞི་གཉིས་དགོས་ཀྱི་རེད་བ། གཞི་གཉིས་པ་དེ་སྐྱེས་བུ་ཆེན་པོ་དང་སྐྱེས་བུ་ཆུང་ངུ་ལམ་རང་མཚན་པ། སྐྱེས་བུ་ཆུང་ངུ་ལབ་ན་སྐྱེ་བ་ཕྱི་མ་ལ་ངན་སོང་ལ་མི་སྐྱེ་བ་དེ་ཙམ་དམིགས་ཡུལ་དུ་བཟུང་ནས་རེད་བ། ཨ་ནི་ག་རེ་དེ་སྐྱབས་འགྲོ་དང་ལས་འབྲས་བྱེད་བསྡད་པ་དེ་ལ་སྐྱེས་བུ་ཆུང་ངུ་ཟེར་ལབ་ཡོད་རེད་བ། ད་དེ་ག་ནང་བཞིན་སྐྱེས་བུ་འབྲིང་དང་ཐུན་མོང་བ་ལབ་དུས། སྐྱེས་བུ་འབྲིང་གི་ལམ་རང་མཚན་པ་རེད་ལབ་པ་ཡིན་ན། རང་ཉིད་ཨ་ནི་ག་རེ་གི་འཁོར་བའི་སྡུག་བསྔལ་འདི་ལས་གཏན་དུ་ཐར་བའི་ཐར་པ་ཙམ་ཅིག་རང་གཅིག་པུ་ཟེར་བ། རང་གཅིག་པུ་ཙམ་འཁོར་བའི་སྡུག་བསྔལ་ལས་གཏན་དུ་ཐར་བའི་ཐར་པ་ཙམ་ཞིག་ཐོབ་པ་དོན་དུ་གཉེར་མཁན་གྱི་ནི་ག་རེ་གི་བསམ་བློ་བཏང་ཞིང་དམིགས་ཡུལ་དེ་བཟུང་ནས་ཨ་ནི་གི་ལམ་བསླབ་པ་གསུམ་ཉམས་སུ་ལེན་བྱས། ངེས་འབྱུང་སྒོམ་ལམ་བསླབ་པ་གསུམ་ཉམས་སུ་ལེན་བསྡད་དེ་སྐྱེས་བུ་འབྲིང་ལམ་རང་མཚན་པ་ཆགས་བསྡད་ཡོད་རེད། ཡང་ད་སྐྱེས་བུ་ཆེན་པོ་གི་ཨ་ནི་ག་རེ་ངེས་འབྱུང་དང་ལམ་བསླབ་པ་གསུམ་ཉམས་སུ་ལེན་བསྡད་དེ་སྐྱེས་བུ་ཆེན་པོ་གི་སྔོན་འགྲོ་གི་ཚོད་རེད་མ་གཏོགས་ཀྱི་གང་ལྟར་དེ་ཁོ་དམིགས་ཡུལ་གཙོ་བོ་རང་ཉིད་གཅིག་པུ་ཙམ་གྱིས་ཨ་ནི་ག་འཁོར་བའི་སྡུག་བསྔལ་ལས་ཐར་བ་ཙམ་གྱིས་དོན་དུ་གཉེར་དེ་ཆགས་ཡོད་མ་རེད་བ། དེ་མི་ཆགས་དུས་ཙམ་པ་ལས་གང་ལྟར་སྐྱེས་བུ་ཆེན་པོའི་ལམ་ཉམས་སུ་ལེན་མཁན་ཡིན་ནའང་འདྲ། སྐྱེས་བུ་འབྲིང་གི་ལམ་ཉམས་སུ་ལེན་མཁན་གྱི་ཡིན་ནའང་འདྲ། གང་ལྟར་ཀྱང་ངེས་འབྱུང་དང་བསླབ་པ་གསུམ་ཉམས་སུ་ལེན་དགོས་པ་དེ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། དེ་འདི་ག་ཁོ་ཐུན་མོང་བ་ཟེར་ལ། ཐུན་མོང་ལ་དེ་སྐྱེས་བུ་ཆེན་པོ་དང་སྐྱེས་བུ་འབྲིང་ཁོ་གཉིས་ཐུན་མོང་བ་ཟེར། ཨོ། དགེ་བཤེས་ལགས། རྒན་ཁོང་གིས་བཀའ་དྲིན་ཞུ་ཡ་དེ་རེད་ཤག་དེ་ང་ཚོ་ལམ་རིམ་སྦྱངས་པ་ལ་དེ་འདྲའི་རྐང་པ་རེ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 ་སྤོ་ཡ་དེ་འདྲའི་ལམ་རིམ་སྦྱང་སྟངས་ག་འདྲས་སྦྱང་དགོས་རེད་ཟེར། ཨ་ལས། རྐང་པ་རེ་རེ་རེ་སྤོ་ནས། ཨོ་ད་གང་ལྟར་ང་ཚོ་ལམ་གྱི་རིམ་པ་དེ་འདྲས་སྦྱངས་པ་ལ་ག་འདྲས་ནས་ག་འདྲས་དང་པོ་འགོ་འཛུགས་སྟངས་དང་རེ་རེ་རེ་ནས་ཡར་རྒྱས་འགྲོ་ཡ་ག་འདྲས་བྱེད་དགོས་ཡོད་ན་ལམ་གྱི་ཉམས་ལེན་དགོངས་པ་ལ། ཡ་ཡ་ཡ། ཨོ་ཡ་ཡ་ཡ། ད་དང་པོ་སྔོན་ལ་ལམ་རིམ་སྒོམ་པ་ལ་སྔོན་ལ་བསྒོམ་བྱ་གི་དོན་ལམ་རིམ་གྱི་བརྗོད་བྱ་དེ་ཤེས་དགོས་རེད་བ། ཤེས་པ་ལ་སྔོན་ལ་དང་པོ་ཐོས་དགོས་རེད། དེ་ཡོང་དུས་ད་དང་པོ་ཅིག་ལམ་རིམ་ཅིག་ཐོས་པ་བྱེད་འོ་དུས་ཙམ་པ་ལ་ཏོག་ཙམ་ལམ་རིམ་ཧ་ཅང་རྒྱས་པོ་མ་ཡིན་པ་ཏོག་ཙམ་བསྡུས་བསྡུས་ཅིག་གི་ཐོག་ནས་ལམ་རིམ་མགོ་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་བི་གེ་ད་མཐར་བི་གེ་ཞི་ལྷག་གི་བར་དུ་ལས་ཅིག་ཡོངས་སུ་རྫོགས་པ་ཅིག་གང་ལྟར་ཚུར་བརྗོད་བྱ་ཚུར་གནད་འདུས་བསྡད་མཁན་ས་བཅད་ཅིག་གི་ཐོག་ནས་རེད་བ། གང་ལྟར་ཅིག་ཡོངས་རྫོགས་ཀྱི་བློ་ལ་ཅིག་ངེས་པ་བྱས། དེ་ངེས་པའི་ཐོག་ནས་ཨ་ནི་དེའི་རྗེས་སུ་ལ་ཨ་ནི་ག་རེ་ས་བཅད་རེ་རེ་གི་ཐོག་ནས་ཨ་ནི་ག་རེ་ཅིག་ཞིབ་ཚགས་རུ་བཏང་བྱས། ཨ་ནི་ག་རེ་ལམ་རིམ་གྱི་བར་གྱི་གཞུང་རྒྱ་ཆེར་བཏང་བྱས་ནས་ཨོ་འདུག་སེ་སློབ་སྦྱོང་བྱས་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ངས་བསམ་ན། Yeah. Okay, Geshe-la, thank you so much. Our questions is finished. ད་ལྟ་དྲི་བ་ཚར། ཨོ་ཡ་ཡ། ཨོ་ཡ། Then ཨོ་ཡ་ཡ་ཡ། we can, oh, yeah. Is there anyone who has any feedback or anything? Otherwise, we can all switch on our cameras to say our appreciation to Geshe-la and just to really thank Geshe-la. Can I invite one of the translator to translate to Geshe-la? Maybe Bola, because I'm more fluent in English, I think. Bola, so can you help me translate to Geshe-la? Geshe-la, thank you so much. We have had a very, very good first session, and we're very privileged that, you know, Geshe-la is spending time to teach us on a relatively long-term basis, and we look forward to attending this class on, like, a long-term basis. And we are so happy. It has been 7 to 9 years since Geshe-la has taught in the Drupon Ling family. So we are really cherishing this opportunity. And thank you, Geshe-la, for all his efforts and his motivation to benefit us along this path. ཡ། དགེ་བཤེས་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་ཡོད། ད་ཁོ་རང་ཚོ་ཆོས་ཚོགས་དང་སྔ་མ་ནས་སྔ་མ་སྔ་མ་ནས་འབྲེལ་བ་ཡོད་རེད། ཡིན་ན་ཡང་དེ་སྔ་མ་འདི་འདྲ་ཞུ་རྒྱུ་ཁོ་པའི་ནས་ད་ལྟ་བར་ལ་དེ་ཧ་ལམ་ལོ་7་ལོ་9་འདྲ་པོ་ཅིག་ཕྱིན་སོང་ས། ད་དེ་རིང་ང་རང་ཚོ་འབྲེལ་བ་འདི་འདྲ་འགོ་ཚུགས་ཡ་འདི་དཔེ་ཡག་པོ་ཡོད་རེད། ད་མ་འོངས་པ་ལ་ང་རང་ཚོ་ཡང་འདི་འདྲའི་འཛིན་གྲྭ་མུ་མཐུད་ནས་དང་རིང་པོ་དང་བརྟན་པོ་འདི་འདྲའི་ཡོང་ཡ་གི་རེ་བ་ཡོད། དགེ་བཤེས་ལགས་འདི་འདྲའི་ཕན་ཐོགས་བྱུང་ཡོད་པའི་གསུང་བཅུག་གནང་རོགས་གནང་། ཐུགས་རྗེ་གནང་། ཡ་ཡ་ཡ་ཡ། ཡ་ཡ་ཐུགས་རྗེ་ཐུགས་རྗེ། ཨ་ན་ང་དཔེ་དགའ་བོ་བྱུང་ཟེར་བ། ད་སྤྱིར་བཏང་ང་ལ་ཅིག་ལམ་རིམ་མ་སྒོམ་ནས་ཉམས་མྱོང་འདྲ་ཅང་བཤད་ཡོད་མ་རེད། དེ་ཡིན་ན་སྤྱིར་བཏང་ད་ལམ་རིམ་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་དང་། ད་ལམ་རིམ་ཟེར་ཡ་དེ་ལ་དཔེ་དགའ་བ་དང་མོས་པ་དཔེ་ཆེན་པོ་ཡོད་མཁན་ཅིག་ཡིན། སྤྱིར་བཏང་དེ་ཡིན་དུས་ད་འདི་འདྲ་ཅིག་ཕྲ་ལ་ཕྲན་བུ་ཕན་ཐོགས་བྱུང་། མི་གཅིག་ལ་ཕན་ན་ཕན་ནི་རེད་བསམ་བསམ་དེ་འདྲ་བཤད་ཡག་གི་ཅིག་དེ་རག་པ་དེ་དཔེ་ད་ཁྱོད་རྣམ་ཚོའི་བཀའ་དྲིན་རེད། བྱས་ཙང་དེ་ཡིན་དུས་ཉན་མཁན་ཅིག་ཡོད་ན་ཁོ་བཤད་མཁན་ཞིག་སླེབས་དགོས་རེད་མ་གཏོགས་ཅིག་ཉན་མཁན་མེད་ན་བཤད་ས་རག་གི་མ་རེད་བ། དེ་ཡིན་དུས་ཁྱོད་ཚོས་དཔེ་ཐུགས་རྗེ་ཆེ་ཟེར་བ། ང་ལ་ཅིག་ད་ག་འདྲ་ལམ་རིམ་གི་ཐོག་ཅིག་བཤད་ཡག་གི་དེ་གི་ང་རང་གི་ཅིག་བསོད་ནམས་བསགས་ཡག་གི་གོ་སྐབས་འདྲ་ཅིག་ཨོ་དཔེ་ཡག་པོ་བྱུང་། དཔེ་ཅིག་རྗེས་སུ་ཡི་རང་ཡོད། ཨ་ནི་དཔེ་དགའ་པོ་ཡོད། ཐུགས་རྗེ་ཆེ།